ཨོ་དེ་ཚོང་ང་ནི་དམངས་གཙོ་གཉིས་པ་ཉིན་ཀ་ད་མ་འགྲོ་གི། དང་པོ་དམངས་གཙོ་དང་པོ་ར། དམངས་གཙོ་གཉིས་པ་ཏ་རིག་3་ལ་ཡང་ཏམ་བོ་ལ་བཙལ་ག་འགྲོ་དུས། དེ་ཏམ་བོ་ལ་བཙལ་ག་ང་རང་གཉིས་སྦག་སྦག་གང་ཏམ་བོ་ལ་བཙལ་ག་འགྲོ་ཡ་ཡིན། མ་དང་པོ་བ་ཛར་ཅིག་འགྲོ་དགོས་ཡོད། བེང་ལ་ཅིག་འགྲོ་དགོས་ཡོད། དེ་ནི་ཕ་ཏམ་བོ་ལ་བཙལ་ག་འགྲོ་ཡ་ཡིན། གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་གནམ་གཤིས་ཡག་པོ་དཔེ་འདུག་གནམ་གཤིས་ཡག་ཆེ། གནམ་གཤིས་ཡག་པོ་ཞིག་འདུག་ད་མ་བ་ཛར་ཅིག་འགྲོ་དེའོ། བ་ཛར་ལ། བ་ཛར་འགྲོ་དེ་ང་གཉིས་ཀ་སྦག་སྦག་སྒང་ལ་བ་ཛར་འགྲོ་དེ། ཨོ་དེ་ད་དེ་པབ་ལིག་སུ་ཀུལ་ལང་ཀ་ད་དེ་རིང་ཡུ་རུ་མུ་ཤུ་ལ་ཅིག་བསྟན་གྱི་ཡོད། ད་བསྟན་དགོས་དེ་རིང་། ཁ་སང་སྔ་མ་སྔ་མ་ཅིག་བསྟན་ཡོད་པ། ད་དེ་ནི་དེ་རིང་ལ་ད་ཡང་ཅིག་ཡུ་རུ་མུ་ཤུ་ལ་ཅིག་བསྟན་ག་ཅིག་འོ་དེ་ཡག་པོ་དཔེ་ཡོད་དེ། མེ་ཏོག་ཞུ་ཡག་པོ་ཤར་འགྲོ། པབ་ལིག་སུ་ཀུལ་པི་རིན་སི་པལ་དེ་དཔེ་ཞུ་ཞི་གི་ད་དེ་ཞུ་དྲག་གི་ཡོད། ད་ལང་ཀ་ད་ད་ཅིག་ཁོ་ཨོ་དེ་པབ་ལིག་སུ་ཀུལ་ལས་སོ། པབ་ལིག་སུ་ཀུལ། པབ་ལིག་སུ་ཀུལ་སློབ་གྲྭ། ཨོ་དེ་ཌཱག་ཁ་ན་ལས་སོ། ཌཱག་ཁ་ན་ལས་སོ། ང་ཚོ་ས་ད་བ་ཛར་འགྲོ་ཡ་ཡིན། ས་ད་བ་ཛར་ལ། ཨོ་དེ་ས་ད་བ་ཛར་ལས་སོ། ད་ང་ཚོ་ས་ད་བ་ཛར་ལ་ལས་སོ། ཨོ་དེ་ས་ད་བ་ཛར། ཨོ་དེ་ས་ད་བ་ཛར་སླེབས་སོང་། ས་ད་བ་ཛར་ནང་ལོགས་ཅིག་སྐད་ཆ་ཞིག་བྱས་ཡོད། སྐད་ཆ་ཅིག་བྱས་ཡོད། ལས་ཀ་མང་པོ་མེད། དེ་པན་ཇབ་ནེ་ཤ་ནལ་བེང་ས་ད་བ་ཛར་ལ། ཨོ་དེ་ཚར་སོང་། ད་དེ་ནི་ལས་ཀ་ཚར་སོང་། ད་ཕར་འགྲོ་ཡ་ཡིན། ཡང་བྷས་སི་ཊེན་ཌི་ཅིག་འགྲོ་ཡ་ཡིན། བྷས་སི་ཊེན་ཌི། ས་ད་བ་ཛར་ལས་ཀ་ཚར་སོང་ང་གཉིས། ཨོ་ད་དེ་སླེབས་སོང་། དེ་བྷས་སི་ཊེན་ཌི་དེ་བྷས་སི་ཊེན་ཌི་དེ་ད་ལོ་སི་བྷས་སི་ཊེན་ཌི་དེ་རེད། བྷས་སི་ཊེན་ཌི་ཆུང་ཆུང་ཅིག་ཡོད་རེད། ད་དེ་ནས་སུ་བྱས་ནས་དེ་བེང་ལ་ཅིག་སླེབས་ཡིན། བེང་ལ་ལས་ཀ་ཆུང་ཆུང་ཅིག་ཡོད། ལམ་སང་བྱས་ན་ནང་ལོགས་པར་རྒྱག་ཆོག་གི་མ་རེད། ཨོ་ད་ཚར་སོང་། དེ་ནས་ཚར་སོང་། ད་ནང་ལ་ཡར་ལོག་འགྲོ་གི་འདུག་ད་ཨ་ནི་ཏམ་བོ་ལ་བཙལ་ག་འགྲོ་ཡ་ཡིན། ཁ་ལག་ཟས་ཨ་ནི་ཏམ་བོ་ལ་བཙལ་བྱས་རེད། ཨ་ནི་ཏེང་གི་ཏེང་གི་ཆུ་བོ། ཨོ་དེ་ཏམ་བོ་ལ་བཙལ་ས་སླེབས་ཚར་ཡིན། ཏམ་བོ་ལ་བཙལ་ས་ལ་དེ་བཀྲ་ཤིས་ཆེ། ཏམ་བོ་ལ་བཙལ་མཁན་མི་མང་ལ། མི་ཡོད་མ་རེད་ད་ལོ་ཡི་ཤེ། ཨོ་དེ་ལ་དེ་ད་རེས་དམངས་གཙོ་དུས་ཆེན་གཉིས་པ་ཉིན་ཀ་ལ་ཁ་ལག་བཙོང་དགོས་རེད། དང་པོ་ཉིན་ཀ་དེ་ད་ལེ་ཕི་རི་རེད་བ། ད་གཉིས་པ་ཉིན་ཀ་ལ་དེ་ཁ་ལག་བཙོང་དགོས་རེད། དེ་ད་ལེ་ལ་སྒོར་མོ་70་རེད་ཟེར་བ། པི་ལེཊ་ལ་སྒོར་མོ་70། ཨ་ནི་ཅི་ཀེན་དང་འབྲས་ལ་སྒོར་མོ་100་རེད་ཤག་གོང་ཁེ་པོ་རེད་ཤག་དེ་ཁོང་ཚོ་བཙོང་གི་འདུག་ཅི་ཀེན་དེ། དེ་ཅི་ཀེན་རེད་ཤག་སེ་བན་དུ་ཅི་ཀེན་དེ་སེ་བན་བྱས། ཨ་ནི་འབྲས་ད་ལེ་དེ་འབྲས་ད་ལེ་བྱས། ཁ་ལག་བཙོང་གི་འདུག་གོང་ཁེ་པོ་རེད། ཨོ་དེ་ནམ་བར་ལོག་གོ་མར་ད་ཁོ་ཚོ་ཟ་སེང་ལ་ནི་ཡོང་གི་འདུག་ཁོ་ཚོ་ནོར་འཇོག་རེད། ཚང་མ་ནོར་འཇོག་རེད། अब देखो, अभी एक मिस्टेक है, पत्थर आया नहीं आया? नहीं आया ना? हाँ, खाली है। अब हम जगह में बैठ जाए। ཨོ་ཚང་མ་ཏམ་བོ་ལ་བཙལ་བསྡད་ཡོད་རེད། ད་ཏམ་བོ་ལ་བཙལ་འདུག་སོང་། ཨོ་ད་ལཱསི་རེད། ལཱསི་ཏམ་བོ་ལ་གེམ་ལཱསི་ལཱསི། ཨོ་དེ་ད་ཏམ་བོ་ལ་ཚར་ནས་ཡར་སླེབས་ནས་ད་དེ་ཀུན་དགའ་བར་ཌེ་རེད་ཤག་དེ་རེད། ཨ་ཅེ་ཕུན་ཚོགས་སྒྲོལ་མ་ཁོང་ཚོ། ཀུན་དགའ་བར་ཌེ་རེད་དེ། གཞས་བཏང་ད། Happy birthday to you. Happy birthday. ཨ་ནི་སྒྲོལ་མ་རེད་ད། ཨ་ནི་སྒྲོལ་མ་རེད། ཨ་ནི་སྒྲོལ་མ་རེད། Happy birthday to you. ད་ཅི་ད་ཚང་མ་གཡོག་ད། Happy birthday to you. Happy birthday. ད་ཁོ་ལ་གཡོག་ཤག་ཟེར། སྙིང་རྗེ། དེ་སྤོ་བོ་ཚེ་དབང་གི་རེད། དེ་སྤོ་བོ་ཚེ་དབང་གི་རེད་དེ། ཨ་མ། ད་དེ་ཕུ་རྒྱབ། དེ་ཕུ་རྒྱབ་ལ་ད། ཕུ་རྒྱབ། ཤུགས་ཆེན་པོ། ཕུ་རྒྱབ། ཤུགས་རྒྱབ། ཨོ་ཤ་བ། ཨ་ཅེ་ཕུན་ཚོགས་ལེན་ག་འགྲོ་སོང་། ཨོ་ཡ། ཨོ་དེ་ཀུན་དགའ་གི་བར་ཌེ་རེད། ལོ་ག་ཚོད་རེད་ཁོ། ལོ་6་ག་གི་བར་ཌེ་ད། གཞི་ནས་ལོ་6་ལ་འགྲོ་གོ་རེད་ད་ཁོ་ལོ་6། ཇོ་མོ་ལོ་ཁོ་ར་རྡ་རམ་ས་ལ་སློབ་གྲྭ་འགྲོ་ཡ་རེད། གོ་པལ་པུར་རེད་ག་རེད། ཧོ་དེ་སློབ་གྲྭ་འགྲོ་ཡ་རེད། དེ་ཕྱིན་ཅི་དེ་ཕྱིན་ཅི་དེ། སྤོ་བོ་ཚང་མ་ཁ་བླུག་ཨེ། སྤོ་བོ་ཚང་མ་ཁ་བླུག་སྤོ་བོ་ཚང་མ་ཏེས་ཏེ་ཁ་ན་བླུག་ཏེས་ཅི་ཨོ་བས་བས་ད་རང་ས་ད་རང་ས། སྤོ་བོ་ལ་སྤྲད་སྤོ་བོ། ཀུན་དགའ་སྤོ་བོ་ལ་དེ་ཡག་ག་ལ་སྤུ་དེ་སྤོ་བོ་ལ་ཨོ་གུཌ། གུཌ་གུཌ་གུཌ། འོ་དེ་ཁ་ལག་འབྲས་བྱས་ཀྲིང་མོ་བྱས་དེ་ཅི་ཀིན་བྱས་ཤ་དང་ལ་བུ་སབ་ཇི་བྱས། ང་རང་ནང་མི་རྐང་ཁ་ཤས་མི་འཇོག་མ་རེད། འོ་ད་ང་ཚོ་ཟ་ཡ་རེད་དེ། ང་རང་ཟ་ཡ་རེད་དེ། དེ་ཤ་རེད་ཤ། ཅི་ཀིན་རེད་ཅི་ཀིན་ལ། དེ་ཕྱེད་ཀ་པར་སྤོས་སེ།